ཨོ་བཀྲ་ཤིས་བདེ་ལེགས། སྤུན་ཟླ་རྣམ་པ་ཚང་མ་ལ། ད་དེ་རིང་ངས་ཡང་ཁ་བརྡ་ཅིག་བཟོ་སྙིང་སྤྲོ་བྱུང་། དེ་ནས་ད་ལྟ་གཙོ་བོ་དེ་དབྱི་ལང་གི་སྐོར་ལ་ཅིག་བཤད་སྙིང་སྤྲོ་བྱུང་། ག་རེ་ཟེར་ན་ང་ཚོ་ལོ་རྒྱུས་ལ་ཕྱི་མིག་ཅིག་བལྟ་ལ་ཨ་ནི་བསམ་བློ་ཅིག་གཏོང་ཡོང་དུས། ད་མི་གི་བསམ་བློ་སྔོན་ཐོན་ཅན་གྱི་རྗེས་སུ་འགྲོ་ནས་ལས་ཀ་མ་བྱས་པ་ཡིན་ན། སྲོལ་རྒྱུན་རིག་གནས་དང་ཆོས་ལུགས་རིག་གནས་དང་ཅིག་དེ་ཚོ་ལ་དོ་སྣང་ཅིག་བྱས་པ་ཡིན་ན། ཨ་ནི་དུས་རབས་ཡར་སོང་ན་ཡང་ལམ་ལུགས་སྲོལ་དེ་ཚོ་ཚང་མ་མར་སྡུག་སྡུག་འགྲོ་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་མི་བསམ་བློ་རྙིང་པ་ཅན་སྦུ་གཟུགས་དོག་པོ་ཅན། སྲོལ་རྒྱུན་དེ་ཤུགས་ཆེན་པོ་ཅིག་ཆོས་ལུགས་དེ་ཤུགས་ཆེན་པོ་ཅིག་བྱས་བསྡད་པ་ཡིན་ན། དུས་རབས་21པ་མི་དགེ་དང་དུས་རབས་22པ་གི་ནང་ལ་སོང་ན་ལ་སྡུག་རུ་སྡུག་རུ་སྡུག་རུ་དམངས་གཙོ་མེད་པ་རང་དབང་མེད་པ། ཨ་ནི་རྒྱ་སྐད་ལ་ཟེར་ན་ཀྲེན་ཌི་དུས་ཚོད་ཟེར་ཡ་དེ་འགྲོ་བསྡད་ལ་མ་གཏོགས་ལས་དུས་ཀྱི་འགྱུར་ཐུབ་ཀྱི་མི་འདུག་མི་གི་ཀླད་པ་གི་འགྱུར་ཐུབ་ཀྱི་འདུག་ཟེར་ཡ་གི་ང་བསམ་བློ་དེ་བྱུང་། ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དེ་རིང་དབྱི་ལང་གི་ལོ་རྒྱུས་ཅིག་བལྟས་པ་ཡིན། ད་ལྟ་དབྱི་ལང་དེ་ག་རེ་ཟེར་ན་དཔོན་པོ་དང་བླ་མ་རེད། ཆོས་སྲིད་ཟུང་འབྲེལ་རེད། སྲོལ་རྒྱུན་དེ་དཔེ་ཤུགས་ཆེན་པོ་ཅིག་ལ་ཨ་ནི་དཔེ་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། ལྷག་པར་ཅན་དུ་ཨ་ནི་བུད་མེད་ཚོ་ལ་སློབ་སྦྱོང་བྱེད་མི་ཆོག་པ་འདྲ་པོ་དང་ཨ་ནི་མགོ་སྟོང་ལ་འགྲོ་དགོས་ཡ་འདྲ་པོ་དེ་ཚོ་ཆགས་བསྡད་འདུག་བ། དེ་ནས་དབྱི་ལང་གི་ལོ་རྒྱུས་སྟེང་ལ་དེ་འདྲ་རེད་མི་འདུག་བ། 1979་གི་སྔོན་ལ། ཨ་ནི་པ་ལི་ཝང་ཟེར་ཡ་དེ་གི་དབྱི་ལང་ཁོ་རང་ཚོ་གི་རྒྱལ་པོ་བྱས། ནུབ་ཕྱོགས་ལ་སློབ་སྦྱོང་བྱས། ཨ་ནི་གི་གོ་ས་དེ་ཚོ་ཡ་དབྱིན་ཇི་འདྲ་པོ་དང་ཧྥ་གོ་འདྲ་པོ་དང་དེ་ཚོ་ལ་དཔེ་བླངས། ལམ་ལུགས་སྲོལ་འདྲ་པོ་དེ་བ་དེ་ཚོ་ལ་དཔེ་བླངས་འོང་དུས་ངས་དེ་ལ་ལས་པ་གཉིས་ཕར་ཚུར་སྒྲིག་ལས་གོ་གོ་ཡེ། ཕྱི་ལོ་1970་དང་71་ལོ་གི་ཨ་ནི་དབྱི་ལང་གི་བུ་མོ་དེ་ཚོ་གི་ནུབ་ཕྱོགས་པ་དང་གཅིག་པ་གཅིག་རྐྱང་སློབ་གྲྭ་ཆེན་པོའི་ནང་ལ་སློབ་སྦྱོང་བྱེད། གོས་གྱོན་སྟངས་འགྲོ་སྟངས་འདུག་སྟངས་མགོ་ལ་རས་ཀྱི་སྟངས་དང་མི་སྒེར་གྱི་དེ་གཅིག་པ་གཅིག་རྐྱང་རེད་འདུག་ཨ། ད་སྤྱི་ལོ་1979་ལོ་ཟླ་བཞི་པ་གི་ནང་ལ་ཨ་ནི་དབྱི་ལང་གི་ཆབ་སྲིད་ལ་འགྱུར་ལྡོག་ཅིག་འགྲོ། ད་ཁོ་ཚོ་གི་སྲོལ་རྒྱུན་རིག་གནས་ཆོས་ལུགས་པ་དེ་ཚོ་ལ་དབང་ཆ་ཐོབ་ནས། པ་ལི་ཝང་ཟེར་གྱི་པ་ལི་རྒྱལ་པོ་ཟེར་གྱི་དེ་ད་མར་ཕུད་ནས་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཡར་ཅིག་བཙུགས་འདུག་ད་དེ་ནས་ད་བར་ལ་79 89 99 100 དང 99 ལོ་40་ཚར་གཅིག་རེད་འགྲོ་དུས་ཇེ་སྡུག་ཇེ་སྡུག་ཇེ་སྡུག་ཅིག་འགྲོ་དུས་ད་བུད་མེད་དེ་ཚོ་ཁ་ངོ་ཕྱི་ལ་བསྟན་མི་ཆོག་ས་སློབ་སྦྱོང་བཟོ་ས་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངས་སྤྱི་ཚོགས་ཡར་རྒྱས་ཟེར་རྒྱུ་དེ་མི་གི་ཀླད་པ་གི་གཏོང་ན་མ་གཏོགས་ལས་དུས་རབས་ཀྱི་ཡོང་གི་མི་འདུག་མ་གཏོགས། ཨ་ནི་སྤྱི་ལོ་1976་ལོ་ང་རང་ཚོ་ས་ནང་ལ་ཅིག་སློབ་སྦྱོང་བྱེད་ས་མེད་བསྡད་པ། ང་ཚོ་རིག་གནས་ཟེར་རྒྱུ་ཅིག་སློབ་གསོ་ལ་ཡར་རྒྱས་མེད་བསྡད་པའི་སྒང་དུ་བ། དབྱིན་ལང་གི་སློབ་གསོ་དང་དཔལ་འབྱོར་དེ་ནུབ་ཕྱོགས་པ་གི་མཉམ་པོ་ལ་འགྲོ་བསྡད་ཀྱི་འདུག་བ། ད་79་ལོ་ང་ཚོ་ཅིག་གི་དགོན་ཆེན་ཞིག་ཀྲུང་གོ་གི་རྒྱལ་ཁབ་དེ་ཡར་རྒྱས་འོང་། སློབ་གསོ་ཡར་རྒྱས་འགྲོ། དཔལ་འབྱོར་ཡར་རྒྱས་འགྲོ་ཡི་སྐབས་ལ། དབྱིན་ལང་གི་འགོ་ཁྲིད་དེ་སྲོལ་རྒྱུན་ལ་ཤུགས་ཆེན་པོ། ཆོས་ལུགས་པ་ཅིག་ཆོས་སྲིད་ཟུང་འབྲེལ་ཆགས་ནས་སྡུག་རུ་སྡུག་རུ་ཕྱིན་ནས་ད་དེང་སང་འདི་འདྲ་པོ་ཅིག་དེ་ཆགས་བསྡད་ཡོད་པ་རེད། བྱས་ཙང་ང་ཚོ་སྤྱི་ཚོགས་ཡར་རྒྱས་ཟེར་ཡ་དེ་མི་གི་བསམ་བློ་གི་ཡར་རྒྱས་འགྲོ་དགོས་ཀྱི་འདུག་མ་གཏོགས་དུས་རབས་འགྱུར་སོང་ན་ཕན་ཐོགས་ཀྱི་མི་འདུག་ད་དུས་རབས་21པ་མི་གི་དང་82པ་གི་ནང་ལ་སྡུག་སྡུག་འགྲོ་ན་མ་གཏོགས་ཡོད་ས་མ་རེད་ཟེར་ཡ་དེ་ཡིན། དེ་ལ་བརྟེན་ནས་ང་ཚོ་བོད་པ་ཚོ་གི་བསམ་བློ་ཞིག་གཏོང་དགོས་ཏེ། ང་ཚོ་ད་ལྟ་དེ་འདྲ་ཅིག་ལ་བཟོ་ཐུབ་མཁན་དུ་ཡོད་པ་མ་རེད་དེ། དེ་གི་རྣམ་པ་དེ་ཡོད་པ་རེད། དེ་གི་དྲི་ངད་དེ་ཡོད་པ་རེད། དེ་གི་ཤུགས་ངད་དེ་ཡོད་པ་རེད། ག་རེ་ཟེར་ན། ཆོས་སྲིད་ཟུང་འབྲེལ་ལོ་700་བྱས་དགོས་པའི་དབང་གིས། ཨ་ནི་བླ་མ་སྤྲུལ་སྐུ་ཟེར་ཡ་དེ་ལ་མ་འདྲ་ཟིག་གི་ཡོན་ཏན་མེད་ན་ཡང་དགེ་སློང་འདྲ་པོ་ཅིག་ག་བོད་མི་མང་ལ་ཡོན་ཏན་མེད་ལ་དེ་གཅིག་བོད་བླ་མ་སྤྲུལ་སྐུ་དེ་ཚོ་ལ་ཧམ་པ་ཚ་པོ་དེ་གཉིས་དེ་གི། ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་ཁོ་ཚོ་ལག་པ་རྐྱོང་གི་འདུག་བ། དེ་མ་རྐྱོང་ན་ཡག་པོ་འདུག་སྤྱིར་བཏང་འཛམ་བུ་གླིང་གི་སྟེང་ལ་ཆོས་སྲིད་ཟུང་འབྲེལ་གྱི་ཆོས་ལུགས་པ་གི་མི་མང་ལ་དབང་སྒྱུར་བྱེད་དཀའ་ལས་དེ། དམངས་གཙོ་མེད་པ་རང་དབང་མེད་པ་བཟོ་ཡ་དེ་ག་ས་ག་ལ་བྱུང་ཡོད་རེད། ཡོ་རོབ་ལ་བྱུང་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་དེ་པ་ཁོ་ཚོ་གི་ཨ་ནི་མགོ་མཇུག་རྫོགས་མེད་པ་བྱེད། ཆོས་པ་ཆོས་པ་གི་ལམ་ལ་བསྡད། སྐྱེ་བོ་སྐྱེ་བོ་གི་ལམ་ལ་བསྡད་ནས་དེ་ཚོ་སྤྱི་ཚོགས་དེ་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲ་ཅིག་ཚར་བ་རེད་བྱས་པ་རེད་དེ། ཡིན་ན་ཡང་ད་རུང་ལ་བོད་མི་མང་དེ་ལ་ཡོན་ཏན་མེད་འོང་དུས། བླ་ལོག་གྲྭ་ལོག་དེ་ཚོ་གིས་ཡང་བསྐྱར་དུ་ང་ཚོ་སྐེ་ལ་འཁྱེར་རྒྱུ་གི་བསམ་བློ་མང་པོ་ཅིག་གཏོང་ལ་ ཁྲིམས་ག་སྒྲིག་ལམ་ག་གཙོ་བོ་ཁམས་ཀྱི་ཕྱོགས་ལ་རེད། དེ་གི་དུག་འདྲ་པོ་དེ་ཁམས་ཕྱོགས་ལ་དབུས་གཙང་གི་བླ་མ་ཁ་ཤས་ཁམས་ཕྱོགས་ལ་ཡོང་སློབ་སྦྱོང་བྱེད་ཡག་འགྲོ། དེ་དུག་གི་བསམ་བློ་འདྲ་པོ་དེ་ཁུར་འགྲོ་ལ་ནད་ཡམས་འདྲ་པོ་དེ་དབུས་གཙང་ལ་ཁྱབ་བསྒྲགས་ཁྱབ་བསྒྲགས་བྱེད་ཀྱི་འདུག་བ། དེ་གཟབ་གཟབ་བྱེད་ཀྱི་འདུག་ག་རེ་ཟེར་ན་ང་ཚོ་དཔེར་ན་ད་ལྟ་གི་ནི་ཚོང་རྒྱག་མི་ཆོག་བཤས་ཤ་མི་ཆོག་སེམས་ཅན་ཧ་ལམ་གསོད་མི་ཆོག་ཟེར་ཙེ་ལ་ཨ་ནི་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་འབུ་རྩྭ་བིས་སུ་བརྐོ་མི་ཆོག་ཟེར་དགོན་པ་ནང་གི་ཇུས་གཏོགས་མང་པོ་བཟོ་འོང་གི་འདུག་བ། དེ་དབྱིན་ལང་གི་ད་ལྟ་བཟོ་ལེ་དེ་གཅིག་པ་རེད། ཡིན་ན་ཡང་ང་རང་ཚོ་གི་ཡང་རང་གཞན་རི་བོ་ཙམ་དུ་ཁོག་ཏུ་སྦས། གཞན་གཞན་ཏིལ་འབྲུ་ཙམ་ཡང་སྒྲོག་ཅིང་སྨྲས་ཟེར་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་ཡིན། ད་རང་གཞན་ངོ་ཤེས་ལ་མ་རེད། དཔེར་ན་བོད་རིགས་ཚོ་གི་རྒྱ་གི་མི་ཤི་འགྲོ་དུས་ཤོག་གི་སོག་གི་འདུག་རྨོངས་དད་རེད་ག་རེ་ཅི་ལ་ཡིན་ན་ཟེར་ཧ་འདྲ་པོ་ཞིག་ལས་བསྡད་ཀྱི་འདུག་བ། དེ་ཅི་ཡུལ་ས་གང་ཞིག་མ་འདྲ་བ་རེད་དམ། བོད་ཀྱི་མི་ཤི་ཚར་དུས་དཀར་མེ་གཏོང་གི་འདུག་སུ་གཏོང་གི་འདུག་གཅིག་པ་གཅིག་རྐྱང་རེད་པ། མི་གི་ལས་ཀ་དེ་རྨོངས་དད་རེད། རང་གི་རྨོངས་དད་ཞིག་བྱས་ཏེ་ནི་ཡན་དེ་ཡིན་ཆོག་ཞིག་འགྲོ་བསྡད་ཡ་དེ་རང་གི་ཤེས་རང་གི་མ་མཐོང་པ་རེད། དེ་གཉིས་ཀ་རྨོངས་དད་ཡིན་ན་མཉམ་དུ་རྨོངས་དད་རེད། ཨོ་དེ་ལ་ཕན་པ་བྱས་ན་མཉམ་ལ་ཕན་པ་ཅིག་ཡོད་ཀྱི་རེད་མ་གཏོགས་ལ་ཁྱད་པར་ཡོད་པ་མ་རེད་ཟེར་ཡ་དེ་ཡིན། དེ་ག་ནང་བཞིན་གྱི་དེ་ནི་དབྱིན་ལང་འདྲ་པོ་ཁ་ཤས་འདྲ་པོ་དེ་ཚོ་གི་ཆོས་ལུགས་པ་དེ་ཚོ་གི་མི་མང་ལ་དབང་ཆ་མི་སྤྲད། སྲོལ་རྒྱུན་གྱི་ཅི་བུད་མེད་ཚོ་སློབ་སྦྱོང་བྱེད་མི་ཆོག་མགོ་རལ་གི་གཏོང་གི་ཟེར་དུས་དཔེ་སྡུག་ཅག་རེད་ཟེར། རང་གི་ཨ་ནི་ཡང་བུད་མེད་རྒན་པ་དང་འགྲོ་མི་ཆོག་ཟེར་ཡ་འདྲ་པོ་འདུག་ཨ་ནི་ཅི་དབང་ཆ་མེད་ན་ད་གུང་ཁྲན་ཏང་གི་འགོ་ཁྲིད་དགོས་འདུག་འདི་བླ་ལོག་གྲྭ་ལོག་དེ་ཚོ་ལ་དབང་ཆ་ཡོད་ལ་མ་རེད་མ་གཏོགས་ཡོད་ན་ཁོ་ཚོ་གི་ཧ་མེ་ནེ་ཡི་གི་སྤྱི་ལས་དེ་བརྒྱ་ཆ་100་ལྷག་པ་དེ་ཁོང་གི་ཕྱོགས་ལ། ཁོ་རང་ཚོ་ལ་ཇུས་གཏོགས་ཅི་ཡང་ཡོད་མ་རེད། ད་དེང་སང་བླ་མ་དེ་ཚོ་གི་བལྟས་དང་། དེ་སྤྲུལ་སྐུ་འདྲ་ལས་མཁན་མི་འདྲ་པོ་ཅིག་ཡིན་ཟེར་ཚར་དུས་ཁ་ཐེངས་ཞུ་ས་ཡོང་མི་དགོས་ཟེར་མ། མྱི་ཤི་ས་ལ་དེ་འགྲོ་དགོས་ལེར་དེ་འགྲོ་འགྲོ་བཟོ་ལ་མ་རེད། ཨ་ནི་དེ་མི་དགོས་ས་ལ་མནའ་མ་གསོ་ས་འདྲ་ལས་ལོ་གསར་ས་འདྲ་ལས་དགའ་སྟོན་བཟོ་ས་འདྲ་ལས་ད་བཤད་མི་དགོས་ས་དང་བཏང་མི་དགོས་ས་ཅིག་ཡོད་ལ་མ་རེད། ཆེད་དུ་ཅི་པ་རེད། བྱས་ཙང་དེ་འདྲ་ཅིག་བྱས་ལ་བོད་མི་མང་གི་ནང་ལ་དེ་ལ་ཤུགས་རྐྱེན་ཅིག་ཐེབས་བཅུག་བྱས། ཨ་ནི་བོད་མི་མང་ལ་གཅིག་མ་བཟོ་གཉིས་མ་བཟོ་ཟེར་ལས་ཀ་ལས་མི་བཅུག་ཚོང་ལས་བྱེད་མི་བཅུག་ཨ་ནི་མི་མང་ལ་བསམ་བློ་ཡར་རྒྱས་འགྲོ་མི་བཅུག་གཞན་དག་དང་ཕར་ཕྱོགས་ཀྱི་ངེས་པ་ཡི་ཡ་གཅིག་པ་དེ་ཚོ་གི་ཡ་དང་སྐྱེ་གི་འདྲ་པོ་དང་དེ་ཚོ་གི་ནང་ཆེན་འདྲ་པོ་དེ་ཚོ་གི་ཐུབ་བསྟན་པོ་ཚོ་སྐད་ལ་མ་ཉན་མ་གཏོགས་ཉན་རུང་ལས་མ་ཟེར་གི་ཟེར་ཏག་ཏག་རེད། ཉན་རུང་ལས་མ་རེད་མ་གཏོགས་ལ་ཁོ་ཚོ་གི་སྐད་ཆ་ལ་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་མི་ཟེར་བ་ཨ་ནི་ཁོ་རང་ཚོ་སྙིང་རྗེ་ཨ་ནི་ཡན་དེ་མིན་པའི་གི་བུ་བུ་མོ་འདྲ་པོ་རྐུན་མ་འདྲ་པོ་གཞུང་ཚོང་མ་འདྲ་པོ་དེ་ཚོ་ཨ་ནི་བཤད་བཤད་ཐོག་ས་མངག་གི་འདུག་བ། ད་དེ་བྱས་ན་ག་རེ་ཕན་གི་ཡོད་རེད། ཁོ་རང་ཚོ་ཞེ་དྲག་བཤད་ཕོད་གི་ཡོད་མ་རེད། དེ་གི་བོད་མི་མང་དེ་མགོ་སྐོར་ཅིག་གཏོང་ཐུབ་གི་ཡོད་རེད། བྱས་ཙང་ངས་དེ་རིང་ཟེར་ཡ་ལ་ང་ཚོའི་སྲོལ་རྒྱུན་རིག་གནས་དེ་རྒྱུན་འཛིན་དང་དག་སྣང་བྱས་ཆོས་ལ་དད་པ་བྱས་ན་ཨི་ཊ་ལི་གི་ག་འདྲ་བཟོ་ཟིན་གི་དབྱིན་ཇི་གི་ག་འདྲ་བཟོ་གི་འདུག་དེ་ཚོ་བཟོ་སྟངས་བྱས་ན་སྲོལ་རྒྱུན་རིག་གནས་ཀྱིས་ང་ཚོ་ལ་གནོད་བྱེད་ལ་མ་རེད། ཆོས་ཀྱིས་ང་ཚོ་ལ་གནོད་བྱེད་ཀྱི་མ་རེད། ད་ཁ་ཤས་ཀྱིས་ཆོས་ལ་དད་པ་བཟོ་དང་སྲོལ་རྒྱུན་རིག་གནས་བདག་པོ་བྱ་དང་དུ་བོད་ཀྱི་ནི་གཅིག་པ་རེད་པ། འོ་བོད་དང་ཁ་ཤས་ཀྱི་ལས་དང་བྱས་ན་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་ལ་མ་རེད། ང་རང་ཚོ་ཁ་ཤས་དུ་ཐ་ལི་བན་དུ་ཨ་ནི་བོད་ཀྱི་ཆོས་པ་དེ་ཚོ་ཁྱད་པར་ཆེན་པོ་ཡོད་ལ་མ་རེད་དེ། ཡིན་ན་དེ་ཟེར་ན་སྤྱི་ཚོགས་དགའ་ལ་མ་རེད། དེ་འདྲ་དངོས་གནས་བཤད་ན་ངས་ད་ལྟ་ཟེར་ཡ་དེ་ཡིན། མི་གི་བཤད་དེ་མཐོང་རང་གི་བཤད་དེ་མཐོང་ལ་མ་རེད། ཨ་ནི་བོད་མི་མང་དེ་ཚོ་ག་ལེ་བསམ་བློ་ཅིག་ཐོངས། ངའི་སྐད་ཆ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ཅིག་ལྟོས། ཁྱེད་རང་ཚོ་ཁོ་ཚོའི་སྐད་ཉོ་ཁ་ལ་ཉན་ཅི་ཡིན་འཐུང་སྐྱག་པ་ཟ་བསྡད་དེ་དྲིས་ན་འགྲིག་འགྲིག་གི་རེད། ང་ལ་ནི་གནོད་པ་ག་གེ་ཡོད་མ་རེད། ཨ་ནི་བླ་མ་དེ་ཚོ་ལ་ཡོན་ཏན་ཡོད་མཁན། དཔེར་ན་ཡོན་ཏན་ཡོད་མཁན་ལྟ་རྒྱ་མཐོང་རྒྱ་ཡོད་མཁན་གྱི་བླ་མ་སྐད་ཆ་བཤད་འོང་དུས་མི་མང་ལ་ཕན་ཟས་བཤད་འོང་གི་འདུག་བ། དཔེར་ན་དགེ་བཤེས་ཐོས་བསམ་ལྟ་བུ། གདོང་བསྟན་པ་ལྟ་བུ། ཨ་ནི་ལོ་མ་ཚ་ཆེད་དུ་བེ་རི་དགེ་བཤེས་དེ་ཚོ་བཤད་མ་དགོས་པར་དེ་དང་དེ་ནང་བཞིན་གྱི་ཨ་ནི་ཡོན་ཏན་ཡོད་མཁན་གྱི་བླ་མ་དེ་ཚོ་གི་གསུང་དེ་ཚོ་གི་བོད་ལ་ཕན་བསྡད་ཀྱི་ཡོད་རེད། ད་ག་གེ་མི་ཤེས་མཁན་གྱི་ཧམ་པ་ཚ་པོ་མ་དེ་ཚོ་གི་ཨ་ནི་མྱི་རྒན་གཅིག་ཡིན་འབྲི་རྒན་གཅིག་གི་དགའ་ཟེར་བཤད་འདུག་མཁན་འདྲ་པོ་དེ་ཚོ་གི་ཁ་ལ་ཉན་ད་དེ་ང་རང་ཚོ་རང་གི་རང་མདུན་ལམ་མེད་པ་ཅིག་བཟོ་ལེ་རེད་ཟེར་ཡས་དེ་ཡིན། མདོ་ཚུགས་བསྡུས་ན། ད་ལྟ་དབྱིན་ལང་གི་འགོ་ཁྲིད་དེ་ཚོ་གི་བསམ་བློ་དེ་བོད་ཀྱི་བླ་མ་གྲྭ་པ་གི་བསམ་བློ། བླ་ལོག་གྲྭ་ལོག་གི་བསམ་བློ་དེ་ཚོ་གཅིག་པ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། དེ་ལ་གཟབ་གཟབ་ཅིག་བྱེད་དུ་དགའ་ས་རེད་མ་གཏོགས། ངས་ད་ལ་པར་རིས་ནང་གི་གཏོང་ག་ཡོད། 1970་གི་ལོ་ལ་དབྱིན་ལགས་ཀྱི་བུ་མོ་དེ་ཚོ་གི་སློབ་སྦྱོང་ག་འདྲ་བྱེད་གི། གོས་ག་འདྲ་གྱོན་གི། 79་ལོ་རྗེས་སུ་ཆོས་ལུགས་ཀྱི་ཆོས་སྲིད་ཟུང་འབྲེལ་བཅས་ལ་བླ་མ་གི་འགོ་ཁྲིད་ཚོ་ཚར་ཏེ་ཨ་ནི་དབྱིན་ལགས་ག་འདྲ་ཅིག་ཆགས་གི། དེ་ཡག་པོ་ཅིག་ལྟ་རོགས་གྱིས། དེ་བོད་མི་མང་ལ་དཔེ་ལྟ་ས་ཡིན། འོ་བཀྲ་ཤིས་བདེ་ལེགས།